ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་གི་ལེ་ཚན་འདིའི་ནང་རྒན་བློ་བཟང་འཇམ་དབྱངས་ལགས་ཀྱིས་རྡ་རམ་ས་ལའི་ཁུལ་དུ་དབུལ་ཕོངས་ཕྲུ་གུ་ཚོའི་ཆེད་དུ་བཙུགས་གནང་བའི་གཏོང་ལེན་སློབ་གྲྭ་འདི་ད་ཆ་ལོ་15་ཙམ་འཁོར་གྱི་ཡོད་ཙང་། ཨ་ནི་སློབ་གྲྭ་འདི་འདས་པའི་ལོ་15འི་ནང་ལ་ཡ་ཨ་ནི་གྲུབ་འབྲས་ག་རེ་ཐོན་ཡོད་མེད་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་སློབ་གྲྭ་འདིའི་ངེས་སྟོན་པ་རྒན་བློ་བཟང་འཇམ་དབྱངས་ལགས་དང་། ད་ག་ནང་བཞིན་སློབ་གྲྭའི་ཤེས་ཡོན་སློབ་སྟོན་པ་རྒན་ཚེ་རིང་བསྟན་འཛིན་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་རྣམ་པ་གཉིས་ང་ཚོའི་ལེ་ཚན་འདི་ནང་ཕེབས་པར་ངས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་བཀའ་འདྲི་ཞུ་ཡ་དེ་རྒན་ལགས། ད་སློབ་གྲྭ་འདི་རྒན་ལགས་ཀྱིས་ད་བཙུགས་ནས་ལོ་15་ཙམ་ཅིག་འདུག་འགྲོ་གི་འདུག་ཨ་ནི་ཐོག་མ་ད་ཅིག་འདིའི་ཁུལ་ལ་ཡ་ད་དབུལ་ཕོངས་མང་པོ་ཞེ་པོ་ཅིག་དངོས་གནས་ཟ་ཡ་མེད་པ་འཐུང་ཡ་མེད་པ་དེ་འདྲས་ཀྱི་དཀའ་ངལ་ཡོད་པ་འདི་གས་དེ་ཅིག་ག་རེ་ཟེར་དགོས་རེད། ཟས་གོས་གནས་མལ་དཀའ་ངལ་འདི་ནས་གྲོལ་ཡ་གི་ཆེད་དུ་ད་རྒན་ལགས་ཀྱིས་བཙུགས་གནང་བ་ཅིག་ཡིན་དུས་ཙང་ནས་ལོ་འདི་གས་དེ་ནང་ལ་ཡ་ད་ཅིག་ཐོག་མ་དེ་ད་སྤུ་གུ་གི་ག་རེ་ཟེར་དགོས་རེད། འཕྲོད་བསྟེན་དང་རེད་བ་ལ་ཅིག་འདི་འདྲས་དང་འབྲེལ་བའི་ཐོག་ནས་ཅིག་གཟེངས་སུ་ཐོན་པའི་གི་ད་ཅིག་གྲུབ་འབྲས་ག་འདྲས་འདྲ་བོ་ཅིག་ཐོན་ཡོད་ན་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ལགས། དང་པོ་ཐོག་མ་དེ་ལ་གཏོང་ལེན་གྱི་ལས་འབྲས་ཀྱི་ད་གྲུབ་འབྲས་ཟེར་ཡ་ག་རེ་ཟེར་ཡ་དེ་མང་པོ་ཅིག་ཡོད་རེད། ད་འདི་མ་ཞུས་སྔོན་ལ་དང་པོ་ཐོག་མ་དེ་ལ་གཏོང་ལེན་གྱི་ལས་གྲྭ་དེ་ད་སྐུ་མདུན་གྱི་དགེ་རྩ་ཚོགས་པ་ཏཱ་ལའི་བླ་མ་ཊ་རསི་དང་གཏོང་ལེན་གཉིས་མཉམ་རུབ་ཀྱི་ཐོག་དེ་ནས་ལས་གྲྭ་འདི་འདྲ་ཞིག་ལས་འགུལ་ཞིག་མང་པོ་མང་པོ་སྤེལ་ཡོད་རེད། ད་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་གྱི་འོག་ལ་ད་སྤུ་གུ་མང་པོ་ཞེ་པོ་ཅིག་དེ་ད་རོགས་སྐྱོར་བྱེད་ཐུབ། འདིའི་ནང་ལོགས་ལ་ལས་གྲྭ་མང་པོ་ཞེ་པོ་ནང་ལོགས་ནས་ད་གཟེངས་སུ་ཐོན་པའི་ལས་ཀ་མང་པོ་ཞེ་པོ་ལས་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་དབུལ་ཕོངས་གྲོང་སྡེའི་ནང་ལོགས་ལ་སྤུ་གུ་མང་པོ་ཞེ་པོ་ཅིག་ལྷག་པར་དུ་ལོ་5་མ་འདབ་ལོ་3་འོག་ལ་ཡིན་བསྡད་མཁན་གྱི་སྤུ་གུ་མང་པོ་ཞེ་པོ་ཅིག་ཟས་བཅུད་མ་འདང་བྱས། ཨ་ནི་ཤི་འགྲོ། ཨ་ནི་འདི་འདྲའི་གི་ཐོག་ནས་གནས་སྟངས་སྐྱོ་པོ་ཞེ་པོ་ཡོད་བསྡད་མཁན་འདི་འདྲ་ཅིག་མང་པོ་ཞེ་པོ་ཅིག་ལ་ད་ལྟ་བར་ལ་སྤུ་གུ་500་600་ཅིག་སྲོག་སྐྱོབ་ཐུབ་ཡོད་རེད། ད་འདི་ག་འདི་དཔེ་ཞེ་པོ་ཅིག་ག་རེ་ཟེར་ཡ་རླབས་ཆེན་པོ་ཅིག་དང་། ལྷག་པར་དུ་ད་ལྟ་ང་ཚོས་ད་སྤུ་གུ་སྲོག་སྐྱོབ་ཐུབ་པའི་རྗེས་ལ་ད་སློབ་གྲྭའི་ནང་ཡང་ཡོང་ནས་སློབ་སྦྱོང་བྱེད་ཡ་དང་དེ་འདྲའི་གི་དེ་ཡིན་དུས་གང་ལ་ད་ཤིན་ཏུ་ནས་ཅིག་དགའ་ཚོར་ཆེན་པོ་ཅིག་དང་ད་གྲུབ་འབྲས་གཅིག་དེ་རེད་བསམ་གྱི་འདུག་ད་གལ་སྲིད་ཀྱི་སྐུ་མདུན་གྱི་དགེ་རྩ་ཚོགས་པ་གིས་དེ་འདྲའི་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་མ་ཐུབ་པ་ཡིན་ན། ད་སྤུ་གུ་མང་པོ་ཅིག་ཤི་འགྲོ་ཡ་རང་རེད་མ་གཏོགས་ཀྱི་དམིགས་བསལ་གྱི་ད་དེ་འདྲའི་གི་ཅིག་གཏོང་ལེན་རང་གི་ཐོག་ནས་དེ་འདྲའི་གི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ག་ལ་ད་ད་ལྟ་བར་དེ་འདྲའི་གི་རླབས་ཆེན་པོ་བྱེད་ཐུབ་ཡ་དེ་གཅིག་ད་སྐུ་མདུན་དགེ་རྩ་ཚོགས་པ་དང་གཏོང་ལེན་ཐུན་མོང་གི་ཐོག་དེ་འདྲ་ད་རྒྱབ་སྐྱོར་གྱི་ཐོག་ནས་དེ་འདྲ་ཞིག་སྲོག་སྐྱོབ་མང་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་གཅིག་པོ་དེ་རེད། ད་གཉིས་ཡིན་ན། སློབ་གྲྭའི་ནང་སླེབས་བསྡད་མཁན་གྱི་སྤུ་གུ་མང་པོ་ཞེ་པོ་ཅིག་གིས་སློབ་གྲྭའི་ནང་སླེབས་པ་ཙམ་གྱིས་མ་ཡིན་པའི་ཐོག་དེ་ནས། སྲོག་མགོ་ཐོན་པ་ཙམ་གྱིས་མ་ཡིན་པའི་ཐོག་དེ་ནས། སློབ་སྦྱོང་རག་སློབ་སྦྱོང་དང་སློབ་གྲྭ་འགྲོ་ཡ་གོ་སྐབས་རག་པ་ཙམ་མ་ཡིན་པའི་ཐོག་དེ་ནས། སྤུ་གུ་རྦད་ཅིག་ག་རེ་ཟེར་ཡ་ད་མི་ལ་མ་སོན་ཅིག་གང་ལ་གང་འཚམ་གྱི་ཡག་པོ་ཆགས་བསྡད་མཁན་ཅིག་ད་མི་སྤུ་གུ་གཞན་པ་དང་མ་འདྲ་བ་ཅིག་ཆགས་བསྡད་མཁན་གྱི་འདི་འདྲ་ཅིག་གྲུབ་འབྲས་ཡག་པོ་ཡོད་བསྡད་མཁན་ཅིག་དང་། སྤུ་གུའི་རྒྱུད་ལ་བྱམས་བརྩེ་གི་འདི་འདྲ་གི་དེ་ཡོད། ད་ག་ནང་བཞིན་གྱི་སྤུ་གུ་ཁོ་རང་ཚོ་གི་ང་ཚོ་དེ་འདྲའི་གི་ཁེ་ཕན་རག་ཡ་དང་དེ་འདྲའི་གི་ཡག་པོ་ཡོང་ཡ་དེ་གཙོ་བོ་ནི་སྐུ་མདུན་གྱི་བྱམས་བརྩེ། ད་ག་ནང་བཞིན་གྱི་འདི་མོ་ད་གཏོང་ལེན་གྱི་བྱམས་སྐྱོང་། འདི་ལ་བརྟེན་ནས་ང་ཚོ་གི་འདི་འདྲ་བྱུང་སོང་། འདི་འདི་འདྲའི་གི་རྩ་ཆེན་པོ་བརྩིས་ནས་ཁོ་ཚོས་གི་ཁོ་རང་ཚོ་གི་འདི་ངོས་འཛིན་ཐུབ། ངོས་འཛིན་ཐུབ་པའི་རྗེས་ལ་ཁོ་རང་ཚོ་རང་གི་འདིའི་སྒང་ལ་སློབ་སྦྱོང་བྱས་ནས་སྤྱི་ཚོགས་ནང་ལོགས་ལ་མི་གཞན་པ་ལ་ཕན་ཐོགས་བསྐྲུན་ཐུབ་ཡག་གི་དེ་འདྲའི་གི་ནུས་པ་ལྡན་པ་དང་དེ་འདྲའི་གི་སྤྱི་འཐུས་ཀྱི་སེམས་རྒྱུད་ཡོད་དེ་ཡོད་དེ་འདྲའི་ཆགས་བསྡད་ཡོད་རེད། དེའི་གྲུབ་འབྲས་གཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་པའི་གི་དབུལ་ཕོངས་གྲོང་སྡེའི་ནང་ལོགས་ལ་དཔེར་ན་ཆ་བཞག་ན་མི་5000་ལྷག་ཅིག་ལ་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་ཞེ་པོ་ཅིག་གནང་དགོས་རེད། མི་མང་པོ་ཞེ་པོ་ཅིག་སྤུ་གུ་ཙམ་མ་ཡིན་པའི་ཐོག་ནས་མི་མང་པོ་ཞེ་པོ་ཅིག་ད་སྲོག་སྐྱོབ་ཞེ་པོ་ཅིག་ཐུབ་ཡོད་རེད། སྨན་བཅོས་ཞེ་པོ་རོགས་པ་ཅིག་ཐུབ་ཡོད་རེད། ད་འདི་གན་གང་ཚ་ལོག་ཚང་མ་ལོག་ལ་ད་ལྟ་ད་མདོར་བསྡུས་ནས་ཞུས་པས་ན་ཞེ་པོ་ཅིག་སྤུ་གུ་གཅིག་པུ་མ་ཡིན་པའི་ཐོག་ནས་ཕྱོགས་མང་པོ་ཞེ་པོ་ཅིག་ཁེ་ཕན་རག་དུས་དུས་གང་ལ་ད་འདི་གན་གྱི་མདོར་བསྡུས་རུ་གྲུབ་འབྲས་ཀྱི་དོན་དུ་མདོར་བསྡུས་རུ་ཞུས་པས་ན་ད་འོ་དེ་འདྲ་རེད་བསམ་གྱི་འདུག་ཐོག་མའི་དམིགས་ཡུལ་འདི་ད་ག་རེ་ཟེར་དགོས་རེད། སྲོག་སྐྱོབ་རང་ཅིག་ཡིན་པ་ངོས་འཛིན་དང་། ད་ད་ལྟ་སྤུ་གུ་མང་པོ་ཅིག་སྲོག་སྐྱོབ་རང་གི་ཐོག་ལ་ཡ་ཅིག་ཕེབས་ཐུབ་པ་ཅིག་དེ་འདྲ་ཅིག་ལ་ངོས་འཛིན་གནང་ན་འགྲིག་གི་ཡོད་རེད། ག་འདྲ་རེད་ད། ད་དང་པོ་ཐོག་མར་ལས་རིམ་དེ་བཙུགས་དུས་སྒང་ལ་ཀུན་སློང་ཅིག་ཡོད་རེད་བ། ད་འདི་ སྨན་བཅོས་གནང་ཡ་དང་སློབ་སྦྱོང་དང་དེ་འདྲའི་གི་ཐོག་ནས་ཞེ་པོ་ཅིག་བསམ་བཏང་རྒྱུ་དེ་འདྲའི་གི་དེ་འདྲའི་ག་ཡ་མ་རེད། ད་སྤུ་གུ་དཔེ་དེ་ཁོ་རང་ཁ་ལག་ཟ་ཡ་དང་འཐུང་ཡ་མེད་དེ་ཡོད། གད་སྙིགས་ནང་ནས་ཁ་ལག་ཡར་བསྒྲུགས་ནས་ཟ་དེ་ཡོད། ཨ་ནི་དབུལ་ཕོངས་གྲོང་སྡེའི་ནང་ལོགས་ད་ང་ཚོའི་དམིགས་སུ་ཁོ་རང་མཐོང་རྒྱུ་ཁོ་རང་སྤུ་གུ་དེ་འདྲའི་གི་དཔེ་དེ་ཁོ་རང་ད་ཤི་འགྲོ་མཁན་དེ་འདྲ་ཡོད་བསྡད་དུས་སྒང་ལ་འདི་ཚོ་སྲོག་སྐྱོབ་ཆེད་དུ་བཙུགས་ཤིག་ཡོད་རེད་བ། ད་སྲོག་སྐྱོབ་པའི་རྗེས་ལ་ད་སྲོག་དེ་སྐྱོབ་ཐུབ་རེད་དུས་ཡིན་ན་ཡང་དཀའ་ངལ་དེ་འདྲ་དང་གནས་སྟངས་དེ་འདྲའི་ནང་ལོགས་ལ་ཡང་བསྐྱར་མ་ཡོང་ཡ་ལ་ཐབས་ལམ་ག་རེ་ཡོད་རེད་ལན་འདི་དེ་དྲི་བ་གཉིས་པ་རེད་ཆགས་ནི། འདིའི་རྗེས་ལ་སྤུ་གུ་གཅིག་མ་ཡིན་པ་སྤུ་གུ་གཉིས་མ་ཡིན་པ་སྤུ་གུ་10་མ་ཡིན་པ་ད་སྤུ་གུ་100་མ་ཡིན་པ་སྤུ་གུ་མང་པོ་ཞེ་པོ་ཅིག་གནས་སྟངས་དེ་འདྲ་ཡོད་དུས་ད་ཁོང་ཚོ་ལ་ཨ་ནི་གནས་སྟངས་དེ་འདྲའི་ཐོག་ནས་བསྡད་མི་དགོས་ཐོག་དེ་ནི་དཀའ་ངལ་འདི་ནི་ག་རེ་ཐར་ཐུབ་ཀྱི་རེད། ཐར་ཡག་གི་ཐབས་ལམ་རེ་ག་རེ་ཡོང་རེད་ལབ་ད། ཅིག་རིམ་པ་གཉིས་པ་འདི་འདི་ཚད་ཁ་འགྲོ་དུས་སྒང་ལ་ཨ་ནི་ཤེས་ཡོན་འདི་སླེབས་རེད་བ། ད་ཤེས་ཡོན་གྱི་མོ་བརྒྱུད་རིམ་ནང་དུ་མ་སྤེལ་དུས་སྒང་ལ་འདི་ནི་མོ་ད་བརྒྱུད་རིམ་མང་པོ་ཅིག་ཡོད་རེད། ཡིན་ནའི་གི་ད་ཤེས་ཡོན་གྱི་སློབ་སྦྱོང་འདི་སླེབས་ཡ་འདི་བརྒྱུད་རིམ་འདི་སྲོག་སྐྱོབ་པའི་རྗེས་ལ་ད་གཏན་དུ་ནས་དེ་འདྲ་ཡག་པོ་དེ་འདྲ་ཡོང་ཡ་ཆེད་དུ་ད་ག་རེ་ཡོད་མེད་ལ་འོ་འདི་གི་ཐབས་ལམ་འདི་ལས་དམིགས་ཡུལ་འདི་སྲོག་སྐྱོབ་རེད། དེ་ནས་རིམ་པས་ད་ཤེས་ཡོན་ལའོ་ལའོ། ཨ་ནི་རྒན་ཚེ་རིང་བསྟན་འཛིན་ལགས་ད་ལྟ་ད་སློབ་གྲྭ་འདིའི་གི་ཤེས་ཡོན་གྱི་སློབ་སྟོན་པ་ཡིན་པའི་ཆ་ནས་ད་ད་ལྟ་འདས་པའི་གི་ལོ་ངོ་འདི་གའི་རིང་ལ་ཡ་ད་ཅིག་རྣམ་པ་ཚོས་གི་ཕྲུ་གུ་ཚོ་ལ་ཡ་ཤེས་ཡོན་གྱི་སློབ་སྦྱོང་སྤྲད་སྟངས་དེ་ག་འདྲས་སྤྲད་གནང་དགོས་རེད། འདི་བརྒྱུད་བྱས་ནས་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ཐོག་མར་དམིགས་ཡུལ་དེ་སྲོག་སྐྱོབ་བྱས། ད་རིམ་པ་གཉིས་པ་འདི་ལ་ཕྲུ་གུ་ཚོ་ལ་ཤེས་ཡོན་སྤྲད་ཡ་དེ་ཆགས་བསྡད་ཡོད་དུས་དེ་གི་བརྒྱུད་རིམ་ནང་ལ་ཕར་འདི་གཟིགས་པ་ཡིན་ན་ད་ཅིག་བྱས་རྗེས་ཟེར་དགོས་རེད། ད་གྲུབ་འབྲས་འདྲ་བོ་དེ་ག་འདྲས་ཅིག་ཐོན་པ་ངོས་འཛིན་གནང་གི་ཡོད་ན། ལགས་སོ། ལགས། འོ་ལགས། ད་འདི་རེད། ད་སྤྱིར་བཏང་ང་ཚོའི་གི་ད་ཤེས་ཡོན་སྡེ་ཚན་འདི་ད་ང་འདྲ་བོ་ཅིག་ཡིན་པ་ན་ད་ལས་གནས་འདི་Holistic Coordinator ལབ་ནས་ཞུ་གི་རེད་བ། ད་འདི་ཁྱོན་ཡོངས་ཀྱི་ལའང་ད་འདི་འབྲེལ་མཐུད་པ་འདྲ་བོ་ཅིག་ད་འདི་ནང་ལོགས་ལ་ང་ཚོས་ཅིག་ད་ཅིག་ས་ཅིག་ང་ཚོས་ཀྱི་རྒྱུན་རིང་པོ་ཞིག་བལྟ་བ་ན་འདི་ལ་ལེ་ཚན་མང་པོ་འདྲ་བོ་ཞིག་འདུག་ད་ཡིན་པས་ནས་ང་ཚོས་ཀྱི་འདི་ནང་ལོགས་ལ་ཤེས་ཡོན་འདི་གཅིག་པུ་ཅིག་ལ་ང་ཚོས་ཀྱི་ཤུགས་རྒྱག་ཡ་འདི་འདི་འདྲས་ཅིག་ཙམ་མ་ཡིན་པ། ད་འདི་ང་ཚོ་ཁྱོན་ཡོངས་ཀྱི་ཐོག་ནས་ཡར་རྒྱས་བཏང་ཡ་འདི་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་བྱས་ཙང་ང་ཚོའི་གི་ལས་རིམ་འདི་ནང་ལོགས་ནས་ང་ཚོའི་དགེ་རྒན་ལས་བྱེད་རེད། དེ་ཚོ་ཆ་ཚང་གི་ཐོག་ནས་ད་དབུལ་ཕོངས་གྲོང་སྡེའི་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཡོད་བསྡད་པ་འདི་ཁོ་རང་ཚོ་ལ་ཅིག་གོ་རྟོགས་འདྲ་བོ་ཅིག་དང་འགོ་ཚུགས་ཡས་ཀྱི་འདི་ང་ཚོས་ཐབས་ཤེས་འབད་བརྩོན་མང་པོ་བྱེད་བསྡད་ཀྱི་ཡོད། འདི་ནས་ང་ཚོས་དཔེ་བཤད་ན་ད་གལ་སྲིད་ཕྲུ་གུ་གཅིག་ལ་ད་ཅིག་སློབ་ཚན་ཁྲིད་དགོས་ཡོད་པ་ཡིན་ན། ད་ཕྲུ་གུ་འདི་ཚོའི་གི་དཀའ་ངལ་ག་རེ་འདུག་ད་འདི་ཚོ་ཆ་ཚང་འདྲ་བོ་ཅིག་ད་དགེ་རྒན་ལས་བྱེད་འདི་ཆ་ཚང་ཅིག་ད་ངོ་འཕྲོད་འདུག་རེད། ད་འདི་ཧ་གོ་བ་ཡིན་དུས་ཁོ་རང་རང་བཞིན་གྱི་སེམས་འདི་ནང་ལོགས་ནས་དངོས་ཡོད་གནས་ཚུལ་འདི་སེམས་ནང་ལོགས་ལ་ཚོར་བྱས་ཨ་ནི་ཅིག་སློབ་སྦྱོང་ཅིག་ཁྲིད་པ་ཡིན་ན་དཔེ་མི་སྲིད་ཡག་པོ་བྱུང་གི་འདུག་ད་འདི་ནང་བཞིན་གྱི་ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་ང་ཚོས་སློབ་ཁྲིད་བྱེད་པའི་སྐབས་ལ་ད་ང་ཚོས་ཀྱི་ཤེས་ཡོན་ང་ཚོས་ནམ་རྒྱུན་ཨེ་ཀ་ཌེ་མིག་ཞུ་གི་རེད་བ། ད་འདི་ལས་ལྷག་པའི་ང་ཚོའི་སློབ་ཚན་ད་འདོད་ད་10 13་ལོགས་ཀ་ལོགས་ཀ་རིམ་པ་ལོགས་ཀ་ཡོད། དཔེ་བཞག་པ་ཡིན་ན་ང་ཚོ་ཨིན་ཊར་ཌི་པེན་ཌེན་སི་ཞུ་གི་རེད་བ། རྟེན་འབྲེལ་གྱི་འཛིན་གྲྭ་ཡང་ལོགས་ཀ་ཡོད་རེད། འདི་ནང་བཞིན་གྱི་རིགས་ལམ་ག་ཅིག་འདི་ལོགས་ཀ་ཡོད་རེད། དེ་ག་ནང་བཞིན་གྱི་ཨིན་ཊར་ཨེག་ཤན་ཨེགས་པི་ལོ་རེ་ཤན་ཞུ་ཡ་དང་། དེ་ག་ནང་བཞིན་གྱི་ང་ཚོའི་གི་ད་ཞོགས་ཀས་ང་ཚོ་དུས་འཛོམས་སྐབས་ལ་ང་ཚོ་རིམ་པ་གསུམ་ཅིག་ཡོད་རེད། ཨ་ནི་གཟའ་ཟླ་བ་བྱས་ལྷག་པ་བྱས་ཨ་ནི་གཅིག་གཟའ་པ་སངས་བྱས་འདི་ཚོ་གསུམ་ལ་ང་ཚོ་གཟའ་ལྷག་པ་གི་ཐོག་ལ་ང་ཚོ་ཀོ་མོན་ཧིའུ་མེ་ནི་ཊི་ལབ་དུས་ང་ཚོ་མི་ཡིན་པའི་གཅིག་མཚུངས་གཅིག་གི་འདུ་ཤེས་དེ་རྒྱལ་བ་རིན་པོ་ཆེས་རྟག་པར་གསུངས་བསྡད་ཡོད་རེད་བ། ད་འདི་ག་ལ་ང་ཚོའི་གི་རིམ་པ་ཡང་གཅིག་གསར་པ་འདྲ་བོ་གཅིག་ཕུལ་བྱས། འདི་འདྲའི་ནང་བཞིན་གྱི་ད་ང་ཚོ་ལ་ལས་རིམ་འདྲ་བོ་གཅིག་མང་པོ་ཡོད་རེད་ལགས། ཁྱོན་ཡོངས་ཀྱི་ད་ལྟ་གསུང་ཡ་ནང་བཞིན་ཁྱོན་ཡོངས་ཀྱི་ཤེས་ཡོན་གསུང་ཡ་ཅིག་ཡོད་རེད། ད་དཔེར་ན་ཧོ་ལི་སི་ཊིག་ཨེ་ཇུ་ཀེ་ཤན་ཟེར་བ་རེད། ད་ཁྱོན་ཡོངས་ཀྱི་ཤེས་ཡོན་འདི་ད་ལྟ་ད་ལས་འཆར་མང་པོ་ཅིག་ངོ་སྤྲོད་གནང་བ་བཞིན་སོང་འདི་བརྒྱུད་བྱས་ནས་སྤུ་གུ་ལ་ཡ་འགྱུར་བ་ཟེར་བ་རེད། ག་རེ་ཡོང་གི་འདུག་ད་གྲུབ་འབྲས་འདྲ་བོ་དེ། ད་གྲུབ་འབྲས་དེ་སྤུ་གུ་ལ་འགྱུར་བ་ཅིག་དགོས་ཀྱི་རེད་བ། འདི་ཤེས་ཡོན་འདི་བརྒྱུད་བྱས་ནས་སྤུ་གུ་ལ་འགྱུར་བ་ག་རེ་འགྲོ་གི་ཡོད་རེད། གྲོང་གསེབ་ཁོ་རའི་ནང་ལ་འགྱུར་བ་ག་འདྲས་འགྲོ་ཟེར་གྱི་འདུག་རྒན་ལགས་ཀྱིས། ད་འདི་འདི་རེད། ད་དཔེ་བཤད་ན་གྲུབ་འབྲས་ལབ་པ་ཡིན་ན་ད་སྤྱིར་བཏང་འདིའི་གྲུབ་འབྲས་འདི་ང་ཚོའི་ནང་སེམས་ཀྱི་འགྱུར་བ་འདི་འགྲོ་ཡ་འདི་གྲུབ་འབྲས་ད་རྒྱུན་རིང་པོའི་གི་གནས་སྟངས་ཅིག་རེད། ཡིན་པས་ན་ང་ཚོའི་མཐོང་བསྡད་པ་འདི་ངས་ང་རང་སྒེར་གྱི་ཚོར་བ་འདྲ་བོ་ཅིག་ཞུས་པ་ཡིན་ན་ང་ཐོག་མ་དང་པོ་དེ་ལ་གཏོང་ལེན་ལ་སླེབས་པའི་སྐབས་ཀྱི་གནས་སྟངས་དང་ད་ད་ལྟའི་ཆ་ལ་གནས་སྟངས་ལྟ་བ་ཡིན་ན་སྤུ་གུ་གི་བསམ་བློ་འཁྱེར་ཕྱོགས། ཨ་ནི་སྤུ་གུ་གི་ཡ་གཞན་ལ་ཡ་ལན་སྤྲད་སྟངས་ད་འདི་འདྲའི་ཐོག་ལ་དམིགས་བསལ་གྱི་ཁྱད་པར་ཤུགས་ཆེན་པོ་འགྲོ་ཤག་དཔེ་བཞག་པ་ཡིན་ན་ང་ཚོའི་གི་སྤུ་གུ་ནང་ལོགས་ལ་སློབ་ཁྲིད་བྱེད་པའི་སྐབས་ལ་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ཨ་ནི་གཅིག་ནམ་རྒྱུན་དུ་ནི་ང་རང་ཚོ་ནང་ལོགས་ལ་རྟེན་འབྲེལ་འདི་རང་བཞིན་གྱིས་ཡོད་པ་ཅིག་ འདི་ང་ཚོའི་མིའི་སྤྱི་ཚོགས་ནང་ལོགས་ལ་འདི་མེད་པ་ན་མེད་ཐབས་ཆེ། ད་འདི་ང་ཚོའི་དཔེ་མཚོན་གྱི་ངང་ནས་འཛིན་གྲྭ་ནང་ལོགས་ལ་དགེ་རྒན་ཚོ་ལ་ལམ་སྟོན་བྱེད་བྱས་སློབ་ཁྲིད་བྱེད་བྱས་ཁོ་རང་ཚོ་ན་ཡང་ཅིག་ཨེག་ཊི་བི་ཊི་ཞུ་ར་ད་འདི་འདྲའི་མང་པོ་ཅིག་ཁོ་ཚོ་རིམ་པས་འདི་འདྲ་ཡོང་གི་ཡོད་རེད། ད་ནམ་རྒྱུན་འདྲ་བོ་ཅིག་ཡིན་པ་ན་ངས་ག་རེ་མཐོང་ལ་སྤུ་གུ་ནང་ལོགས་ལ་ད། སྤྱི་བཏང་སྤུ་གུ་དང་ང་ཚོའི་སྤུ་གུ་འདི་ནང་ལོགས་ལ་ཁྱད་པར་འདི་འདུག་དཔེ་བཞག་ན་ང་ཚོའི་འདི་གཏོང་ལེན་གྱི་སྤུ་གུ་དབུལ་ཕོངས་གྲོང་སྡེའི་སྤུ་གུ་འདི་ཚོ་ལ་ཅིག་འདི་རེད་ཤག་ཅིག་ད་རྒྱག་རེས་རྒྱག་ཡ་འདྲ་བོ་ད་འདི་ཚོ་ནམ་རྒྱུན་དུ་དཀྱུས་མ་འདྲ་བོ་བྱེད། ད་འདི་ཕྱིས་སུ་ད་འདི་ཚོ་ཚང་མ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བྱེད་པ། ཨ་ནི་ཕ་མ་འདི་ཚོ་ཡིན་པ་ཡིན་ན་ཡང་ཁོ་ཚོས་ཀྱི་ད་ཕ་མ་འདི་ཚོ་ལ་དམིགས་བསལ་ཞུ་ཞུ་འགྱུར་བ་བཏང་ཐུབ་མ་རེད། སྤུ་གུ་ནང་ལོགས་ལ་སློབ་གསོ་ཤུགས་ཆེན་པོ་ཐེབས་བྱས། ད་ད་ཆ་ང་ཚོའི་གི་གཏོང་ལེན་ར་བ་འདི་ནང་ལོགས་ལ་ད་འདི་འདྲའི་གྲངས་དེ་དཔེ་ཁག་པོ་རེད། ད་སྤྱི་བཏང་སློབ་གྲྭ་འདྲ་བོ་ཅིག་ལྟ་བ་ཡིན་ན་འདི་འདྲའི་ད་ཡོད་པ་རེད། དེ་ཡིན་ནའི་ང་ཚོའི་སྤུ་གུ་འདི་ནང་ལོགས་ལ་ནམ་རྒྱུན་དུ་ནི་ཕ་མ་ནང་ལོགས་ནང་ལ་ཡང་དཔེར་ན་ཡང་འཛིང་རེས་སྐོར་རེས་འདི་འདྲ་མང་པོ་ཡོད་པའི་རྐྱེན་གྱིས་ད་ཁོ་རང་ཚོ་འདྲ་བོ་ཅིག་འགྱུར་བ་འདི་འདྲའི་ཞིག་འགྲོ་བ་ཡིན་ན་ང་ཚོའི་གི་ཤུགས་ཆེན་པོ་ཅིག་རེད་དྲན་གྱི་འདུག་བྱས་ཙང་ད་འདི་འདྲའི་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་ངས་ཅིག་རྒན་ལགས་དཔེར་ན་ད་སློབ་གྲྭ་འདི་བཙུགས་གནང་དུས་ཙ་ནས་ད་སྤུ་གུ་འདི་གས་དེ་ཚང་མ་རྒྱབ་ལྗོངས་ད་ཕ་མ་འདི་གས་དེ་ལ་བལྟས་པ་ཡིན་ན་དངོས་གནས་ད་སྤྱོད་ལམ་དང་ཅིག་ག་རེ་ཐོག་ནས་ཡིན་པ་ཡིན་ནའི་དངོས་གནས་མེད་བསྡད་པ་འདི་འདྲ་ཅིག་རེད། དེ་ཡིན་ནའི་འདི་གས་ཚང་མ་རུབ་རུབ་བཟོས་ནས་རེད་བ། ད་དེ་ལ་ཡ་ད་ལྟ་ནང་བཞིན་ཤེས་ཡོན་འདི་གས་གནང་དུས་ཙམ་པ་ནས་དེའི་གི་ཐོག་ནས་རྒན་ལགས་རང་གིས་ད་དཔེ་དངོས་སུ་མྱོང་བའི་ཐོག་ནས་ད་ཅིག་དབུལ་ཕོངས་གྲོང་གསེབ་ནང་ལ་ཕེབས་ཀྱི་ཡོད་རེད། ཕ་མ་མཉམ་དུ་བཀའ་མོལ་གནང་གི་ཡོད་རེད། སྤུ་གུ་མཉམ་དུ་བཞུགས་བྱས་ནས་བཀའ་མོལ་གནང་གི་འདི་འདྲའི་ཐོག་ནས་ད་ཅིག་ད་གྲུབ་འབྲས་ངོ་མ་དེ་མི་ལ་འགྱུར་བ་འགྲོ་དགོས་ཡོད་རེད། དེ་འདྲའི་རྒན་ལགས་ཀྱི་ངོས་ནས་ག་རེ་ཟེར། ད་འདི་དེང་གི་གི་ཁྲོད་ནས་མར་ཞུས་ནས་ར། ད་དང་པོ་སྲོག་སྐྱོབ་ཡིན་པ་བྱས། གཉིས་པ་དེ་ལ་ཤེས་ཡོན་གྱི་རིམ་པ་བྱས། ད་ཤེས་ཡོན་རིམ་པ་དེ་མར་འགྲོ་བསྡད་དུས་སྒང་ལ། 2009་དང་10་ནང་ལོགས་ལ། ཨ་ནི་ང་ཚོའི་བསམ་བློའི་ནང་ལོགས་ལ་ད་ང་ཚོའི་སློབ་གྲྭའི་ནང་དུ་བླུགས་རེད། དེ་ཡིན་ནའི་སློབ་གྲྭའི་ནང་བླུགས་ནས་མི་བཟང་པོ་ཆགས་ཡག་གི་དེ་ཙམ་གྱི་དེ་ནུས་པ་རེ་ཞིག་ག་མི་འདུག་ལྷག་པར་དུ་དབུལ་ཕོངས་གྲོང་སྡེའི་ནང་ལོགས་ལ་ཡོད་དུ་ཡོད་དེ་ངན་གྱི་ཕ་མ་དང་ད་སྤུ་གུ་ག་རེ་ཡིན་ནའི་བཟང་སྤྱོད་ཀྱི་རྩ་བའི་གི་གཞི་རྩ་རེ་ཅིག་ཤུགས་ཆེན་པོ་ག་མེད་དེ་ཡོད། དེ་འདྲ་ཡིན་དུས་ག་ལ་ད་ཁོང་ཚོ་ལ་བཟང་སྤྱོད་དང་ངེས་པར་བསླབ་དགོས་འདུག་བཟང་སྤྱོད་བསླབ་པའི་རྗེས་ལ་ང་ཚོའི་དམིགས་ཡུལ་འདི་མཐོ་སློབ་ཐོན་ནས་ཨེམ་ཆི་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་གི་ཆེད་ལས་པ་དེ་འདྲའི་གི་བྱེད་ཡ་གི་དམིགས་ཡུལ་གཅིག་པུ་མ་རེད་ཤག་ང་ཚོའི་དམིགས་ཡུལ་འདི་མི་བཟང་པོ་ཅིག་བསྐྲུན་དགོས་འདུག་འོ་དེ་འདྲའི་གི་ཐོག་ནས་རིམ་པ་བྱས་ད་འདི་མ་ཕྱིན། འདི་ཕྱིན་པ་ནང་བཞིན་གྱི་ད་འདི་མ་བརྒྱུད་རིམ་འདི་ཕྱིན་ནས་2013་ནས་2018་བར་ལ་གཏོང་ལེན་གྱི་ཁྱིམ་ཚང་ནང་ཡོད་ཡིན་ནའི་འགྲིག་གི་འདུག་སློབ་གྲྭ་འགྲོ་མཁན་ཡིན་ནའི་འགྲིག་གི་འདུག་ད་ཕྱི་ལོགས་ལ་མཐོ་སློབ་འགྲོ་དེ་ཡིན་ད་ཚང་མ་ལོག་ལ་བཟང་སྤྱོད་སློབ་སྦྱོང་སྤེལ་ནས་ད་ལྟའི་སྐབས་སུ་ལ་ད་ཅིག་ག་རེ་ཟེར་གྱ་སྤུ་གུ་གི་དང་པོ་ཐོག་མ་ཅིག་ལམ་ཁ་ཁྲིད་ལ་ཨ་ནི་བོད་པའི་ཕྱུ་པ་ཅིག་གོན་ནས་ཕྱུ་པ་ཕྱེད་ཀ་མ་ས་ལ་མར་དྲུད་ཅིག་ཡར་བཏང་ནས་སློང་སྒོ་བརྒྱབ། རྫུན་མ་བཤད། པ་ཕ་དང་ཨ་མས་ཀྱིས་ཨ་ནི་སྤུ་གུ་ལ་སྐུལ་ལྕག་བྱས་ནས་རྐུ་མ་ག་རེ་རྒྱག་གི་རེད། རྫུན་མ་ག་འདྲ་བཤད་གི་རེད། དེ་འདྲ་གི་ཡོད་དེ་ཡོད་སྤུ་གུ་དེ་འདྲ་གཅིག་གིས་ཨ་ནི་སློབ་གྲྭའི་ནང་ཕྱིན། སློབ་གྲྭའི་ནང་ཕྱིན་པ་གཅིག་པུ་མ་ཡིན་པའི་མི་ཡག་པོ་ཆགས། གཞན་ཕན་གྱི་ཀུན་སློང་ཡོད་ཀྱང་། བྱམས་བརྩེ་སྒང་ལ་གོ་རྟོགས་ཡོད་ཀྱང་། ད་ག་ནང་བཞིན་པའི་གི་ག་རེ་ཟེར་གྱ་ག་རེ་ཟེར་གྱ་ད་ཁོ་རང་ཚོ་གི་སེམས་ཀྱི་ཚོར་སྣང་དེ་འདྲའི་སྒང་ལ་སྟངས་འཛིན་ཡོད་དུ་ཡོད། དེ་འདྲའི་གི་ད་ཅིག་བཟོད་སྒོམ་བྱེད་ཐུབ་མཁན། དེ་འདྲའི་ཅིག་སྤུ་གུ་ཅིག་དེ་འདྲའི་གི་ཆགས་ནས་ཆགས་པའི་རྗེས་ལ་ད་ལྟའི་སྐབས་སུ་ལ་སྤྱི་ཚོགས་ནང་ལོགས་ལ་ཕར་ཕན་ཐོགས་མཁན་མི་ཅིག་དེ་འདྲའི་ཆགས་སྡོད་དུས་སྒང་ལ་འདི་ཤིན་ཏུ་ནས་ག་རེ་ཟེར་གྱ་ག་ཚོད་བྱེད་དགོས་པ་ཞིག་དང་གཏོང་ལེན་གྱི་དང་འདི་གནམ་ས་ལྟ་བུ་རེ་ཞིག་ཁྱད་པར་ཞེ་པོ་ཅིག་ཤོར་རེད་བསམ་གྱི་འདུག་སློབ་གྲྭ་ཐོན་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་ལས་ཀ་བྱས་གཅིག་པུ་མ་ཡིན་པའི་ཐོག་དེ་ནི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀའ་ངལ་དེ་ང་ཚོས་སེལ་དགོས་འདུག་སྤུ་གུ་ད་ལྟ་བསམ་བློའི་ཚོར་སྣང་ལ་ག་རེ་སླེབས་དགོས་ལབ་ན། ང་མི་བཟང་པོ་བྱེད་ཐུབ་ཀྱི་འདུག་ང་མི་བཟང་པོ་ཆགས་ཡག་གི་ནུས་པ་འདུག་ངས་མི་བཟང་པོ་བྱེད་ཀྱི་ཡིན། ང་མི་བཟང་པོ་ཆགས་པ་དང་ངས་མི་བཟང་པོ་བྱས་པ་ཙམ་གྱིས་འགྲིག་གི་མི་འདུག་སྤྱི་ཚོགས་དེ་བཟང་པོ་བསྐྲུན་དགོས་འདུག་ད་སྤྱི་ཚོགས་བཟང་པོ་བསྐྲུན་པ་བྱེད་པ་ལ་སྨོན་ལམ་རྒྱག་ནས་དེ་འདྲ་བསྡད་དེ་འགྲིག་གི་མི་འདུག་ད་དེ་ང་ཚོ་སྤྱི་ཚོགས་བཟང་པོ་བསྐྲུན་དགོས་འདུག་ལབ་དུས་ག་ལ་ད་གཏོང་ལེན་དང་མཐོ་སློབ་ནང་ཡོད་དེ་ཡོད་ཀྱི་སྤུ་གུ་ཚང་མས་ཀྱི་ལས་གཞི་བཟོས་ནས་ཨ་ནི་ཁོ་རང་ཚོ་ཡག་པོ་བྱས་པ་ཙམ་མ་ཡིན་པའི་ཐོག་དེ་ནི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་ཕ་མ་ནས་མ་གཙོས་པའི་གི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ད་དཔེར་ཆ་བཞག་ན་རྡ་རམ་ས་གི་ཁྱབ་ཁོངས་ནང་ལོགས་ལ་མི་100045་ཙམ་ཡོད་རེད་ལབ་ཀྱི་འདུག་འདིའི་གང་ཟག་ལོགས་ལ་འདི་ནས་འགོ་བཙུགས་ནས་ག་རེ་ཕན་ཐོགས་བྱེད་ཐུབ་ཀྱི་རེད། སློབ་གྲྭ་ཁག་ལ་ཕྱིན་ནས་ག་འདྲས་ཀྱི་ཁོ་རང་ཚོ་གི་ བསམ་ཚུལ་བཤད་ཐུབ་ཀྱི་རེད། ག་ཚོད་ཀྱི་ཕན་ཐོགས་ཀྱི་རེད། ཁོར་ཡུག་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད། ད་མང་པོ་ཅིག་ལས་རིམ་འགྲོ་བསྡད་རེད། ད་འདི་རོགས་པ་བྱས་པ་ཙམ་མ་ཡིན་པའི་སློབ་གྲྭ་ཐོན་པ་ཙམ་མ་ཡིན་པའི་འདོན་འདོད་ཀྱི་བྱེད་ཐུབ་ཡ་དེ་འདོན་འདོད་ཀྱི་གྲུབ་འབྲས་ཡག་པོ་ཡོང་ཡ་དེ་ད་འདི་ཤིན་ཏུ་ནས་ག་རེ་ཟེར་ང་ཚོས་ཀྱི་དགའ་བ་སྒོམ་དགོས་ཡ་གཅིག་དང་མཉམ་དུ་ལ་འདོན་འདོད་ཡག་པོ་ཡོང་དགོས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན་ལྟ་གྲུབ་དེ་རེད་བ། སྤྱོད་པ་དེ་ཡག་པོ་བཏང་དགོས། འདི་ང་ཚོའི་གཏོང་ལེན་གྱི་ནང་ལོགས་ལ་ཤེས་ཡོན་གྱི་ལྟ་གྲུབ་དེ་སྐུ་མདུན་གྱིས་ལམ་སྟོན་གནང་བཞེས་པའི་གི་ཆོས་ལུགས་ལ་མ་འདྲེས་པའི་བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཐུབ་པ་དང་མཉམ་དུ་ལ་བསླབ་པ་ཙམ་མ་ཡིན་པའི་རྒྱུད་ལ་སྐྱེ་ཡག་གི་འབད་བརྩོན་བྱས་ནས་ད་འདི་ཡི་ལོ་གཅིག་མ་ཡིན་པ་ལོ་གཉིས་མ་འདའ་བ་ལོ་བདུན་བརྒྱད་འདི་འདྲ་འགྲོ་བསྡད་དུས་སྒང་ལ་ད་ད་ལྟའི་གི་འདི་འདྲའི་གི་ཆགས་ཡག་གི་ཡག་པོ་འདི་ད་གཅིག་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་གྱི་ད་རྒྱབ་སྐྱོར་དང་མཐུན་འགྱུར་གནང་མཁན་ད་ག་ནང་བཞིན་དེ་གིན་གོང་དུ་ཞུས་པ་ནང་བཞིན་གྱི་དགེ་འདུན་དགེ་ཚུལ་ཚོགས་པ་དང་ཐུན་མོང་དང་མཉམ་རུབ་དང་འདི་འདྲ་གི་ཐོག་དེ་ནས་ད་ང་ཚོ་གི་སྤུ་གུ་དེ་ཚོ་སྲུང་སྐྱོབ་བྱས་དེ་བྱས་ནས་ད་འདི་འདྲ་བྱུང་བ་རེད་བསམ་གྱི་འདུག་རྒན་ཚེ་རིང་བསྟན་འཛིན་ལགས། ད་ལྟ་ད་ཤེས་ཡོན་སློབ་སྟོན་པ་ཞིག་ཡིན་པའི་ཆ་ནས་ད་ད་ལྟ་དཔེར་ན་གྲོང་གསེབ་འདི་ཚོའི་ནང་ལ་ཡང་ད་ང་ཚོ་ཕ་མ་འདི་གས་དེ་སྤྱོད་ལམ་བཟང་སྤྱོད་ད་ཅིག་འཚོ་བ་གང་ཅིའི་ཐོག་ནས་མ་འདྲ་བར་གྱུར་བ་ད་སྤྱི་ཚོགས་ནང་ལ་ལྟ་ཡོང་དུས་ད་དེ་ད་ང་ཚོ་སློབ་གྲྭ་དེ་ནས་རེད་སྤུ་གུ་ཡིན་ནས་མང་པོ་ཅིག་ནང་ལ་མང་པོ་ཅིག་སྦྱང་ཡ་ཡོད་ཟེར་ལབ་ཀྱི་ཡོད་རེད། ཕ་མའི་སློབ་གསོ་དང་དེ་འདྲས་ལ་བརྟེན་ནས་སྤུ་གུ་ཡར་རྒྱས་འགྲོ་གི་ཡོད་རེད། ད་ཡིན་ནའི་ད་ལྟའི་དེ་གནས་སྟངས་མ་འདྲ་འགྲོ་ཞིག་རྣམ་པ་ཚོ་དེ་ནང་ལ་བེད་ད་ཕ་མ་དེ་གས་དེ་གནས་སྟངས་དེ་མ་འདྲ་བ་བྱུང་དུས། དེ་སྤུ་གུ་དེའི་སློབ་སྦྱོང་སྤྲད་བཞག་པ་འདི་དང་ནང་ལ་ལོག་པའི་ཁ་ཐུག་གི་དེ་གཉིས་བར་ལ་ཡ་དེ་ཅིག་དཀའ་ངལ་ཡོད་པ་འདི་ལ་ཐབས་ལམ་དང་ཡང་ཅིག་སློབ་གསོ་དང་གདོང་ལེན་གནང་ཕྱོགས་འདི་ག་འདྲས་གནང་གི་ཡོད་རྣམ་པ་ཚོས། ལགས་ལགས་འདི་དངོས་གནས་བདེན་པ་རེད། ད་འདི་སྤྱིར་བཏང་ནས་ང་ཚོས་འདི་ངས་དེ་གོང་ཞུས་པ་ནང་བཞིན་རེད། ང་ཚོའི་སྤུ་གུ་དེ་ཚོ་ལ་ནམ་རྒྱུན་དུ་ང་ཚོའི་ཕ་མ་ནང་བཞིན་འདི་འདྲའི་སློབ་སྟོན་བྱེད་ཡ་དང་འདི་འདྲའི་དམིགས་བསལ་གྱི་གོ་སྐབས་ཡོད་ཁོར་མ་རེད། ད་ཅིག་ཞུས་པ་ཡིན་ན་དཔེ་མཚོན་འདྲ་ཞུས་པ་ཡིན་ན་ཁོ་རང་ཚོ་ལ་སློབ་སྟོན་བྱེད་ཡས་ཚབ་ད་འདོད་ཅིག་ད་གོམས་གཤིས་སྡུག་ག་འདྲ་ཅིག་དཔེ་བཤད་ན་རྐུ་མ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་འདྲས་འདྲ་ཅིག་གིས་ནས་སྤུ་གུ་ལ་བསླབ་ཀྱི་ཡོད་རེད་ད། ད་དེ་ཚོ་དྲངས་ཏེ་ལབ་དུས་ང་ཚོའི་ཕ་མའི་ངོས་ནས་ང་ཚོ་ཞུ་ཞུ་གི་འདི་བྱེད་ཐུབ་ཡ་མ་འདི་ཡས་ཁོ་རང་ཚོ་ཁ་ཡོད་མ་རྐང་ཚོ་སྡུག་ཅག་བྱེད་པ་དེ་འདྲས་རྐྱེན་པས་མ་རེད། ཁོ་རང་ཚོ་གི་ད་ནམ་རྒྱུན་ནས་ཁོ་རང་འགྲོ་སྟངས་འགྲོ་ལུགས་ཀྱི་འཚོ་བ་སྐྱེལ་སྟངས་འདི་འདྲས་ཅིག་སྒང་ལ་ཡིན་པའི་སྐབས་ལ་ཁོ་རང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཡོད། ད་འདི་གི་ཐོག་ལ་ང་ཚོའི་གི་ཅིག་ཐབས་ཤེས་འདྲ་བོ་འདི་ག་འདྲ་རེད་ཟེར་བ་ན་འདི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་དགེ་རྒན་འདི་ཚོ་ལ་ད་ཁྱེད་རང་ཚོ་སྤུ་གུ་དབུལ་ཕོངས་གྲོང་སྡེའི་སྤུ་གུ་འདི་ཚོ་གི་ཕ་མ་ལྟ་བུ་རེད། ང་རང་ཚོའི་ཕ་མ་ཡིན་པ་ནང་བཞིན་སློབ་གསོ་སྤྲད་ས་ཡོད་མ་རེད། ཁྱེད་རང་ཚོ་ལ་ལྷག་པ་ཡོད་མ་རེད། བྱས་ཙང་ཁོ་རང་ཚོ་ལ་དཀའ་ངལ་ག་རེ་འདུག་འདི་ཚོ་ཆ་ཚང་ང་ཚོའི་དགེ་རྒན་ལས་བྱེད་འདི་ཚོ་མར་ཁྲིད་ཆེད་མངགས་ཕ་གིའི་ཁོ་རང་ཚོའི་གི་རྒྱབ་ལྗོངས་ག་འདྲ་རེད་ཤག་ཕ་མའི་གི་གནས་སྟངས་ག་འདྲ་རེད་ཤག་ཚོར་བ་ག་འདྲ་རེད་ཤག་འདི་ཚོ་ཆ་ཚང་རྟོགས་པའི་ཐོག་ནས་ད་སོ་སོ་རང་གི་དགེ་རྒན་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་དྲང་ལ་ང་ཚོས་ག་འདྲས་བྱས་ནས་ཡ་ལན་སྤྲད་དགོས་ཀྱི་འདུག་ད་འདི་ང་ཚོས་ཀྱི་ད་ཤུགས་ཆེན་པོ་ཞེ་པོ་ཅིག་འཛིན་བསྡད་ཀྱི་ཡོད། འདི་མ་གཏོགས་ཅིག་གི་ང་ཚོ་ནམ་རྒྱུན་སྤྱིར་བཏང་ཕ་མ་ཡིན་པ་ཡིན་ན་ཕ་མ་ལབ་དུས་ད་སྤུ་གུ་སྤྱིར་བཏང་ཕ་མ་སྤུ་གུ་འདི་ཚོ་ལ་ཕ་མ་གཉིས་གཉིས་ཡོད་དེ་ཡོད་རེད། སློབ་གྲྭ་འགྲོ་བ་ཡིན་ན་དགེ་རྒན་ལས་བྱེད་ཡོད་རེད། ཨ་ནི་ཡང་ཅིག་སོ་སོ་ནང་ལ་འགྲོ་བ་ཡིན་ན་ཡང་སོ་སོ་རང་ཉིད་ཀྱི་ཕ་མ་ཡོད་དུས་ད་དེ་འགྲིག་འགྲོ་གི་ཡོད་དུས་དེ་ང་ཚོ་ལ་དངོས་གནས་ཁོ་རང་དཔེ་མི་སྲིད་ཀྱི་ད་དཀའ་ངལ་བྱུང་དུས་ང་ཚོ་དགེ་རྒན་རང་ལས་བྱེད་རང་གིས་ད་དོ་སྣང་བྱེད་བྱས་འདི་འདྲའི་འདི་ག་ལ་ང་ཚོས་བསམ་བློ་འགྲོ་བསྡད་ཀྱི་ཡོད་ལགས། རྒན་ལགས་ད་ལྟ་གསུངས་པ་ནང་བཞིན་ད་དཔེ་ཕ་མ་ཚོ་ལས་ད་ཅིག་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་དུས་ཙང་ནས་ད་ལྟ་གཏོང་ལེན་སློབ་གྲྭ་འདི་གི་ཕྲུ་གུའི་ཤེས་ཡོན་ཙམ་མ་ཡིན་པའི་འདི་གི་ཤུགས་རྐྱེན་འདི་ཕ་གིའི་དབུལ་ཕོངས་གྲོང་གསེབ་ནང་ལ་ཡ་ འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡ་འདི་འདྲས་ཀྱི་གྲུབ་འབྲས་གཟིགས་ཀྱི་ཡོད་ན། ད་འདི་ག་རེ་ཟེར་ཀྱང་དེང་གི་ཞུས་པ་ནང་བཞིན་གྱི་གྲུབ་འབྲས་མང་པོ་ཞེ་པོ་ཅིག་ཡོད་རེད། ད་གཅིག་ཞུས་བཞག་པས་ན། དང་པོ་ཐོག་མ་དེ་ལ་ང་ཚོ་སྤུ་གུར་སློབ་སྦྱོང་སྤྲད་དགོས་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་གི་དཀའ་ངལ་འདི་ནས་སྒྲོལ་ཡག་གི་ཐབས་ལམ་དང་འདུན་པ་ཡོད་པས་ན། ཨ་ནི་སློབ་སྦྱོང་སྤྲད་ཡག་དེ་ཐབས་ལམ་རེད་ཤག་ཨ་ནི་ང་ཚོ་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་འདུག་ལབ་དུས་སྒང་ལ་2004་དང་5་ལ་ཕ་མ་སུ་གཅིག་བློ་ཡུལ་ཆུད་ཀྱི་ཡོད་མ་རེད། ད་དེ་བློ་ཡུལ་མ་ཆུད་ཡག་ཅིག་དང་ཁས་ལེན་མ་བྱེད་ཡག་དེ་ལས་ཡང་ཁོ་རང་ཚོ་རྒྱུ་མཚན་ཡོད་རེད། སྤུ་གུ་གི་པེ་ཤག་བཟོ་གི་ཡོད་རེད་བ། ཕ་མའི་གི་ཡོང་ཁུངས་འདྲ་པོ་ཅིག་ཆགས་བསྡད་དུས་སྒང་ལ་ཁོ་ཚོས་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་མི་ཐོག་ནས་མི་ཐོག་ལོ་རྦད་དེ་ཁོ་རང་70 80 100 འདི་འདྲའི་གི་སློང་གི་ཅན་ཡིན་འདི་འདྲའི་ལྷག་བསྡད་དུས་སྒང་ལ་ད་ཁོ་རང་ཚོ་གི་མི་ཐོག་ནས་མི་ཐོག་ལྷག་དོན་ཁོ་ཚོ་གི་ཤེས་ཡོན་དེ་རྩ་ཆེན་པོ་ཡིན་པ་དང་ཤེས་ཡོན་གྱི་མི་དངོས་གནས་དེ་ཅིག་ག་རེ་ཟེར་གྱི་འགྱུར་བ་བཏང་ཡ་ཡོད་པ་དང་གོ་རྟོགས་སྤེལ་ཡ་ཡོད་པ་དང་ད་ག་ནང་བཞིན་གྱི་ཁོའི་ནུས་པ་ཡར་རྒྱས་བཏང་ཡ་ཡོད་པ་དེ་ངོས་འཛིན་ག་མ་ཐུབ་ཡོད་རེད་བ། ད་ད་ལྟའི་ཁར་ཆ་བཞག་པ་ཡིན་ན། ང་ཚོ་ཕར་འགྲོ་མ་དགོས་པའི་ཐོག་ནས་བློ་མགོ་རྐྱང་གཉིས་ཀྱི་མི་གཅིག་བས་ནས་དེ་རིང་སྤུ་གུ་སྐྱེས་པ་ན་སང་ཉིན་དེ་ལམ་སང་ཁོ་རང་ད་ང་སྤུ་གུ་དེ་གཏོང་ལེན་བཅུག་གི་ཡིན། སྤོང་ལེན་ལ་བཅུག་ནས་ང་སློབ་སྦྱོང་སྤྲད་ནས་མི་ཡག་པོ་བཟོ་གི་ཡིན། སྤུ་གུ་གཞན་པ་ནང་བཞིན་དེ་འདྲ་བཟོ་གི་ཡིན་ལབ་ནས་དེ་འདྲའི་གི་ཁོང་ཚོའི་གི་ཀླད་པ་ཅིག་ཡོད་ར། འདི་འགྱུར་བ་ཕྱིན་ཡོད་རེད། ད་འདི་ཏན་ཏན་དབུལ་ཕོངས་གྲོང་སྡེའི་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཡོད་པ་མ་ཚད་པའི་གི་རྒྱ་གར་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཡོད་དེ་ཡོད་ཅིག་ད་རང་ངས་བཀའ་འདྲི་ཞུ་བསམ་ཚེ་ད་ལྟ་དཔེར་ན་ང་རང་ཚོ་ད་ཅིག་སྐྱབས་བཅོལ་བ་ཅིག་ཆགས་བསྡད་རེད། བོད་མི་སྐྱབས་བཅོལ་ཆགས་བསྡད་རེད། དེ་འདྲའི་གི་སྐྱབས་བཅོལ་བ་དགེ་འདུན་པ་ཅིག་གི་རེད་བ། རྒན་ལགས་ཀྱིས་འགན་འཁུར་བཞེས་པའི་ཐོག་ནས་རྒྱ་གར་དབུལ་ཕོངས་གྲོང་གསེབ་འདི་ཚོའི་གི་དཀའ་ངལ་སེལ་ཡ་ལ་ཡ་ད་ཅིག་ལས་འགུལ་རེ་ཞིག་བརྩམས་ཡོང་དུས། ཕྱོགས་མཐའི་གི་རྒྱ་གར་རེད། རྡ་རམ་ས་ལའི་ཁུལ་གྱི་ཡུལ་མི་ཚོས་ཀྱི་འདིའི་གི་གཏོང་ལེན་གྱི་ལས་གཞི་འདི་ལ་ཡ་ངོས་འཛིན་འདྲ་བོ་འདི་ག་འདྲས་ཐོབ་ཀྱི་ཡོད་ན། ད་འདི་དང་པོ་ཐོག་མ་ད་འདི་དེ་ལས་གྲྭ་བཙུགས་དུས་སྒང་ལ་ད་དེ་དཀའ་ལས་ཁག་པོ་རེད། མ་ཚང་ཁ་ནས་ཁ་ཡོད་མ་རེད། ད་ཅིག་ལས་གྲྭ་གསར་པ་བྱས་དེ་ནི་དམིགས་བསལ་གྱི་སྟོན་ཡ་ཟེར་གང་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟའི་སྐབས་སུ་ལ་དབུས་མངའ་སྡེ་གཞུང་གཉིས་ཀའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དེ་ཡོད་དང་མཉམ་དུ་ལ་ས་གནས་ཡུལ་མི་ཚང་མས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དོ། ཡོད་པ་ཙམ་མ་ཡིན་པའི་ཐོག་དེ་ནི་ང་ཚོའི་སྤུ་གུ་འདི་ན་བླུག་གི་ཡིན། སྔོན་མ་དང་པོ་ཐོབ་པ་འདི་སྤུ་གུ་དེ་ག་མང་ཆེ་བ་གི་སྤྲང་པོའི་སྤུ་གུ་ཡིན་དུས་སྒང་ལ་ད་སློབ་གྲྭའི་ནང་ཡར་བླུག་དུས་སྒང་ལ་སློབ་གྲྭ་གི་ད་ང་ཚོའི་སྤུ་གུ་སློབ་གྲྭའི་སྤྲང་པོའི་སྤུ་གུ་མཉམ་དུ་བླུགས་པས་ན་འདི་འགྲིག་གི་མི་འདུག་ལབ་ཡིན་དུས་རིགས་རུས་དང་འདྲ་མ་འདྲ་གི་རྙོག་དྲ་མང་པོ་བྱུང་རེད། ད་ད་ལྟ་འདི་འདྲའི་གི་སྐད་ཆ་བཤད་ཡ་ཕར་བཞག་ནི། ང་ཚོའི་སྤུ་གུ་འདི་ནང་མར་བླུག་གི་ཡིན། གཏོང་ལེན་ནང་བཞག་གི་ཡིན། སྤུ་གུ་དེ་ཚོའི་ཕ་མ་པུ་ལིས་ཡིན་རྒྱུ་ཡོད་རེད། དངུལ་ཁང་ནང་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། ད་ག་ནང་བཞིན་དཔོན་པོ་ཆེན་པོ་དེ་འདྲ་ཡོད་རེད། དེ་འདྲའི་གི་དམིགས་བསལ་འདི་འདི་རེད། ལྷག་པར་དུ་ཧི་མ་ཅལ་ནང་ལོགས་ལ་སློབ་གྲྭ་སྐད་གྲགས་ཅན། མཐོ་རིམ་མི་མང་ཆེ་བ་གི་དང་རྒྱུས་ཡོད་རྒྱུ་ཚང་མའི་སྤུ་གུ་འགྲོ་སའི་གི་ཧ་མི་པུར་ལ་སློབ་གྲྭ་ཡོད་རེད། ཧིམ་ཨེ་ཀ་ཌེ་མིག་ད་ཁོང་ཚོ་ཡིན་གྱི་ནི་ཚང་མ་ལོག་ལ་ཁྱེད་ཚོའི་སྤུ་གུ་ལ་སློབ་སྦྱོང་སྤྲད་ཡ་དེ་གཞན་དང་མ་འདྲ་བ་ཅིག་སྤྲད་ཀྱི་འདུག་ད་ཁྱེད་ཚོའི་སྤུ་གུ་དེ་ག་ནི་ང་ཚོའི་སློབ་གྲྭ་ལ་མར་ཡོང་ནི་སྤུ་གུ་མཉམ་དུ་གོ་བསྡུར་ག་རེ་བྱེད་ཐུབ་ཀྱི་རེད། ག་འདྲས་སྤེལ་ཐུབ་ཀྱི་རེད། དེ་འདྲའི་གི་ཐོག་ནས་ལས་རིམ་མང་པོ་ཞེ་པོ་ཅིག་འགྲོ་གི་རེད། ད་འདི་རྒྱ་གར་དབུལ་ཕོངས་གྲོང་སྡེའི་ནང་ཐུགས་ཕན་གསོས་པ་གཅིག་པུ་མ་ཡིན་པའི་ཐོག་དེ་ནི་ཨ་ནི་རྒྱ་གར་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཞེ་པོ་ཅིག་ཕན་ཐོགས་ཡོད་པ་དེ། ད་དེ་དང་ཞོར་རྒྱག་དེ་ཉིད་ཅིག་ཞུས་བཞག་པས་ན། དཔེར་ན་ཆ་བཞག་པས་ན། གཏོང་ལེན་འདི་ནང་ལོགས་ལ་སྤུ་གུ་རྒན་པ་འདི་ག་འདི་ཞེ་པོ་ཅིག་ཡག་པོ་ཆགས་ནས། ད་ཅིག་འདི་ལབ་པ་ཙམ་མ་ཡིན་པའི་ཐོག་ནས་ཁ་ཡོད་ལག་ཡོད། འདི་ནི་མོ་མཐོ་སློབ་དེ་འདྲ་བཏང་དུས་སྒང་ལ་མཐོ་སློབ་ནང་ལོགས་ནས་སྤུ་གུ་དེ་ག་གཞན་དང་མ་འདྲ་བ་ཅིག་ཁོ་རང་ཚོ་རང་ཚུགས་ཟིན་པོ། སེམས་ཁམས་དེ་འདྲ་འདི་སྟངས་འཛིན་བྱེད་ཡ་ཡག་པོ། ཞེ་པོ་ཡག་པོ་བྱས་ནས་བསྔགས་བརྗོད་བྱས། ད་འདི་འདྲའི་གི་སྨིན་གདུང་ལམ་སྲོལ་ཡོད་པ་མཉམ་དུ་ལ། ཨ་ནི་རྡ་རམ་ས་གི་ད་ཅིག་སྤྱི་ཚོགས་འདིའི་ནང་ལོགས་ལ་སློབ་གྲྭ་50་དང་སྤུ་གུ་40000་ནང་ལོགས་ལ་ད་ལྟ་ད་ང་ཚོའི་སྤུ་གུ་དང་དགེ་རྒན་གྱིས་སྣེ་ཁྲིད་པའི་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་སྦྱོང་འདི་ད་རྡ་རམ་ས་གང་ས་ལ་བ་འགྲོ་གི་ཡོད་རེད། འདི་དང་མཉམ་དུ་ལ་རྡ་རམ་ས་འདི་ཨ་ནི་འདི་ག་ས་ག་ད་རྒྱལ་ས་འདི་ཨ་ནི་Kind City བཟོ་གི་ཡིན། བྱམས་བརྩེ་ཅན་གྱི་སི་ཊི་ཅིག Smart City མཉམ་དུ་ལ་བྱམས་བརྩེ་ཅན་གྱི་སི་ཊི་བཟོ་གི་ཡིན་ལབ་ནས་ད་ད་ལྟ་ལས་རིམ་ཞེ་པོ་ཅིག་འགྲོ་བསྡད་རེད། ད་འདི་འདྲའི་གི་ཚང་མ་འགྲོ་ཐུབ་ཡ་འདི་ད་གཙོ་བོ་ད་ལྟ་འདི་ལས་རིམ་དཔེར་ན་རྒྱ་ཆེན་པོ་འདི་འདྲའི་སྤེལ་ཐུབ་ཡ་འདི་ད་སྐུ་མདུན་གྱི་དགེ་རྩ་ཚོགས་པ་ཏཱ་ལའི་བླ་མ་ཊ་རསི་ཊི་གི་རྒྱབ་སྐྱོར་ལ་བརྟེན་ནས་ད་འདི་འདྲ་ཅིག་བྱུང་བསྡད་ཡོད་ཅིག་མཉམ་དུ་ལ་འདི་དང་མཉམ་དུ་ད་སྤུ་གུ་དང་ད་ག་ནང་བཞིན་གྱི་དགེ་རྒན་དང་ཚང་མས་ཀྱི་རྒྱབ་སྐྱོར་བརྟེན་ནས་འདི་འདྲ་བྱུང་བསྡད་རེད་ཞུ་ཡ་ཡིན། མཐའ་མ་དེ་རྒན་ཚེ་རིང་བསྟན་འཛིན་ལགས་ད་ལྟ་ད་རྣམ་པ་ཚོའི་སློབ་གྲྭ་འདི་ནས་སློབ་ཕྲུག་ཐོན་བྱས་ནས་རེད་བ། ད་ང་ཚོ་བཟང་སྤྱོད་དང་ཁྱོན་ཡོངས་ཀྱི་སློབ་སྦྱོང་འདི་དང་མཉམ་དུ་ད་སློབ་ཕྲུག་ཐོན་བཞག་པའི་ད་ལྟ་ཅིག་ལས་རིགས་འདྲ་མ་འདྲ་ནང་ལ་ཡ་ལས་ཅིག་སློབ་སྦྱོང་བྱེད་མཁན་རེད། སློབ་སྦྱོང་ཐོན་བཞག་པ་རེད། དེ་འདྲའི་གཟེངས་སུ་ཐོན་པའི་དེ་འདྲའི་སློབ་ཕྲུག་ག་ཚོད་ཙམ་ཡོད་རེད། དེ་ངོ་སྤྲོད་ཞིག་གནང་རོགས་བྱེད། ད་ལྟ་འདིའི་ནང་ལ་སློབ་གྲྭ་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད་བ། གཏོང་ལེན་སློབ་གྲྭ་ནང་ལ་འཛིན་གྲྭ་བརྒྱད་བྱས། འདི་ནས་ཕར་སློབ་གྲྭ་ག་པར་བཏང་གི་ཡོད་རེད། འདི་ནས་ད་ཐོན་བཞག་པ་ག་ཚོད་ཡོད། དེ་འདྲའི་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། ད་སྤྱིར་བཏང་ཡང་རྒན་ལགས་དེ་རང་རེད། ད་ང་ཚོ་དེ་ལ་འཛིན་གྲྭ་བརྒྱད་པ་བར་དུ་བྱས། ཨ་ནི་དགུ་པ་10་པ་11 12་དེ་ཚོ་སློབ་གྲྭ་གཞན་ཁག་ད་ཡ་ནན་ཚོགས་པ་དེ་ད་སློབ་གྲྭ་གཞན་པ་དེ་འདྲའི་ཁག་ལ་བཏང་གི་ཡོད་རེད། དེ་ནང་བཞིན་གྱི་ད་ནར་སིང་བྱེད་མཁན་བུ་མོ་ཁ་ཤས་ཅིག་ཡོད་རེད། དེ་ག་ནང་བཞིན་ད་ལྟ་ཇར་ནལ་ལི་ཛམ་བྱེད་མཁན་དེ་སྔོན་ནས་ཡིན་པ་ན་མོ་རང་ཁ་རའིསི་ཡུ་ནི་ཝར་སི་ཊི་ཐོན། ད་ཆའི་ཆ་ལ་ལྡི་ལི་མཐོ་སློབ་ནང་ལོགས་ལ་མ་སི་ཊར་བྱས་བྱས་ད་ད་ལྟ་ད་ཐོན་འགྲོ་འགྲོ་བཞིན་རེད། འདི་འདྲས་ཡོད་རེད། དེ་ག་ནང་བཞིན་ཨ་ནི་ཨེམ་ཆི་གི་ཡང་མཐོ་སློབ་ལ་འགྲིམ་མཁན་འདི་འདྲས་ཡོད་རེད། དེ་ག་ནང་བཞིན་ལག་ཤེས་ལ་ཐོན་མཁན་འདི་འདྲས་ཡོད་རེད། ལའང་རབ་དང་རིམ་པ་ཨོ་ཙམ་ཡོད་རེད། ལགས་སོ། ཨ་ནི་རྒན་བློ་བཟང་འཇམ་དབྱངས་ལགས་དང་རྒན་ཚེ་རིང་བསྟན་འཛིན་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་འདི་ནང་ལ་ཕེབས་བྱས་ནས་གཏོང་ལེན་སློབ་གྲྭའི་གི་ད་ལོ་10་ལྷག་ཙམ་རིང་གི་ཨ་ནི་གྲུབ་འབྲས་དང་འབྲེལ་བའི་སྐོར་ལ་ཡང་ངོ་སྤྲོད་གནང་ནས། དུས་ཚོད་བཏོན་གནང་ནས་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།